དེ་རིང་ཕྱི་ལོ་2022 ཕྱི་ཟླ་2པའི་ཚེས་པ་8། ཨ་ནི་དེ་རིང་གཟའ་མིག་དམར་རེད། ཨ་ནི་དེ་རིང་གནམ་གཤིས་དེ་ཏོག་ཙམ་གྲང་མོ་འདུག་ཨ་ནི་ཆར་པ་ཞིབ་ཞིབ་དེ་འདྲས་བབས་སོང་། ཨ་ནི་དེ་རིང་ངས་བོད་ཡིག་འགྲེལ་བཤད་རྒྱག་གི་བརྙན་ཐུང་ཅིག་བཟོས་ཡིན། བརྗོད་གཞི་དེ་དོགས་པ་རེད། དོགས་པ། ཨ་ནི་འདི་འོག་ལ་དེ་ཚད་གྲུབ་དང་དཔེ་བརྗོད་ཁ་ཤས་བཞག་ཡོད། ངའི་བརྙན་ཐུང་འདི་གི་ནང་དོན་ཕལ་ཆེར་ནོར་འཁྲུལ་མང་པོ་ཤོར་ཡོད་ཀྱི་རེད། ཡིན་ནའི་གཙོ་བོ་ངས་སོ་སོ་ཡར་རྒྱས་འགྲོ་ཡག་གི་ཆེད་དུ་བརྙན་ཐུང་བཟོས་པ་ཡིན། ནས་ངས་གཟའ་ཟླ་བ་ནས་གཟའ་པ་སངས་བར་དུ་ཨ་ནི་ཉི་མ་རེ་རེ་བྱས་ནས་ཨ་ནི་བརྙན་ཐུང་འདི་འདྲས་བཟོ་ཡག་གི་འཆར་གཞི་ཡོད། འོ་བཀྲ་ཤིས་བདེ་ལེགས།